རི་བོང་ཁ་ཤོ། ཉིན་ཟོ་ཟིག་ཨ་ཁུ་སྤྱང་ཀི་ར་ཨ་ཅེ་ལྷ་མོ། ད་རུང་ཨ་ཕོ་ཁྭ་ཏ་ར་རོང་ཞོ་གི་ལག་ད་ལིང་ཟིག་ཁྲིད་ཆོག་ཟིག་ད་ལིང་གི་ནང་ན་ལྷམ་ཆ་གཅིག་ར་གྲི་རུ་ཟིག་གཞང་མགོ་ཟིག་སྲམ་ཁུ་ཟིག་ཡོད་ཟིག་དེ་རུ་རི་བོང་གི་ད་བློ་བཀོད་པ་ཟིག་འཐེན་གོ་བསམ་ནས་ཁེར་གི་ཟེར་རྒྱུ། ཨ་ཁུ་སྤྱང་ཀི། དགུན་ཁ་བའི་ནང་ཁྱོད་ལུས་འཛིན་གི་འཇུག་གོ་ཐ་མོ། ལྷམ་འདི་ད་ཁྱོད་གོན་ན་ཞེ་གི་འཚམ་གི་དུས། དེ་གི་ཡང་ཨ་ཅེ་ལྷ་མོ། ཨ་ཅེ་ལྷ་མོ། ཁྱོད་ཞེ་གི་ལྷ་བུ་མང་ཐ་མོ། ཁྱོད་གྲི་རུ་འདི་ཁྱེར་རེ་སོང་བའི་ཁུར་ཆོ་སེར་སྤྲི་ག་ཁྱིམ་ན་ད་ཞེ་གི་འགྲིག་རྒྱུ་རེད་དུས། ཡང་ཨ་ཕོ་ཁྭ་ཏ། ཨ་ཕོ་ཁྭ་ཏ། ཁྱོད་དུད་ཚང་གི་སྡོང་མགོན་པ་གོ་ཐ་མོ། ཁྱོད་གཞང་མགོ་འདི་ད་གོན་ཆོག་ན་ཁྱོད་ཞེ་གི་གཟི་ཉམས་ལྡན་རྒྱུ་རེད་བོ་ཟེར་ཟིག་ད་ང་ད་རྩམ་ཁུག་འདི་གི་ད་ཆོག་གི་དེ་ཟེར་བཏང་ཟིག་དེ་གི་ད་ཁུར་ཆོ་གསུམ་པོ་གི་ད་རི་བོང་གི་བཤད་ནི་བདེན་གི་བསམ་ནི་ད། ཨ་ཁུ་སྤྱང་ཀི་གི་ལྷམ་འདི་ཁྱེར་ནི། ཨ་ཅེ་ལྷ་མོ་གི་གྲི་རུ་ཁྱེར་རེ། ཨ་ཕོ་ཁྭ་ཏ་གི་གཞང་མགོ་ཁྱེར་རེ་ད་ཁུར་ཆོ་ཞེ་གི་དགའ་དགའ་སྤྲོ་སྤྲོ་ངང་ནས་བུད་སོང་ཟིག་དེ་གི་ད་ཉིན་ཚིག་ཟིག་ཨ་ཁུ་སྤྱང་ཀི་གི་ད་ལྷམ་འདི་གོན་ནས་ད་ལུག་འཛིན་གི་སོང་ཟིག་དེ་དུས་ན་ད་ལྟད་མ་ལ་ད་ལུག་རྫི་རྒད་པོ་གི་རིག་སོང་ཟིག་དེ་གི་ད་ཁུར་གི་ད་འགྲོ་དགོས་བསམ་གྱིན་འགྲོ་ཟིག་དུས། ལྷམ་རྒྱུ་ནི་མི་འདུག་ད་རུང་གཞན་ནུབ་ཆེན་གི་ད་ཁུར་ག་འགྲོ་མ་ཐུབ། དེ་གི་ད་ལུག་རྫི་རྒད་པོ་གི་སོང་བའི་ཁུར་ག་སྨྱོ་གི་སོང་ཟིག་གི་བཏང་ཟིག་ཨ་ཅེ་ལྷ་མོ་གི་ཡང་གྲི་རུ་དེ་ཁྱེར་རེ་སོང་བའི་ད་ཁུར་གི་ཧ་བུར་ཆོ་ངན་སོང་ནས་གྲི་རུ་དེ་ཁྱེར་འགྲོ་དུས་ན། ཧ་བུར་ཆོ་ཡང་ལྕགས་ནི་ཁ་མ་དེ་ནས་བརྒྱལ་སོང་ཟིག་ཨ་ཕོ་ཁྭ་ཏ་ཡང་གཞང་མགོ་གོན་ནས་ད་དུད་ཚང་ཟིག་གི་སྡོང་མགོ་སོང་བའི་བ་བའི་ད་དུས་ན་ད། གཞང་ཡི་མར་ཁ་ཟིག་གི་ད་ཁུར་ག་རྡོ་འཕངས་ནས་ད་ད་འདང་ཡིན་ཟིག་དེ་དུས་ཁུར་ག་ད་འགྲོ་དགོས་བསམ་ཅིག་འཕུར་དུས་ན། གཞང་མགོ་ཆེ་ཆེ་སོང་། གཞང་རླུང་ཁུར་གི་སྐེ་ཐོག་ཡོད། ད་ཁུར་ག་འཕུར་མ་ཐུབ་ནི་མི་ཚད་ད་རུང་རྨས་ཡོག་ཆགས་ཟིག་དེ་གི་ད་ཁུར་ཆོ་གསུམ་པོ་དཔའ་ལངས་ན། རི་བོང་རྫུན་ཅན་དེ་ད་ཆེ་གི་ལྟོས་ཟེར་ན་ད་རི་བོང་བཙལ་གི་སོང་ཟིག་དེ་གི་ད་རི་བོང་གི་སྐབས་དེ་ད་ཞིང་རྩམ་པ་ཟོས་ནས་སྐྱིད་པོ་ཡིན་ད་ཡོད་ཟིག་དེ་གི་ད་རི་བོང་གི་ཁུར་ཆོ་ཡིན་གོ་ནོ་རིག་ན་ར། ཨ་རེ་མ། ས་གི་རྡོ་ཟིག་ནང་ནས་ཁུར་གི་སོ་ཟིག་བརྒྱབ་ནས་སོ་བརྒྱབ་ཤོག་ཟིག་དེ་གི་ཁུར་གི་ཐོན་ན་ར་ད་ཞིག་སྙིང་རྗེ་ནི་གོ་ནི། ངི་རྩམ་པ་ཟོས་ཡི་ཁྱི་ར་ང་ངི་སོ་ར་བཅག་ར་ཐ་དེ་ཟེར་ཟིག་དེ་གི་ད་གཞན་པ་གསུམ་པོ་ཨོ་བདེན་གི་བསམ། ད་ཁུར་ཆོ་ཕྱིར་ར་བུད་སོང་ཟིག